Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ད་དེང་སང་བསྡད་དེ་ཤག་ཆུ་གྲང་ཤག་ཚ་བ་ཡོད་པ་ཞིག་ཡོད། ད་ང་ད་ལྟ་ད་ང་ད་ལྟ་རང་ང་ཇ་ཅིག་འཐུང་ཡིན་ར། ཇ་ཇིན་ཇར་ཊི་ཅིག་འཐུང་ཡིན། ཁ་ལག་ཟ་ཐུབ་མི་འདུག་ཡ། ཨ་ནི་ཕུ་ན་ར་ང་རང་ཡང་སྡུག་རུ་ཞིག་འགྲོ་གི་འདུག་ཅི་ཟེར། སེམས་པ་ཡིན་ན་ཨ་ནི་ཡ། ད་མེ་ང་ཨེ་པོན་མེན་ལེན་ཡིན་ར། དེ་རིང་ང་ཉིན་ཀ་ཨ་ནི་ང་ཞོགས་ཀས་ཆུ་ཚོད་11་ཕྱེད་ཀ་རེད། བུ་ཉིན་གུང་རྒྱབ་ཆུ་ཚོད་3པ་ལ་རེད། ད་ང་ད་ལྟ་བྲོས་ཡོད་ར། ཨ་ནི་སྔོན་ཆད་ན་ང་སྤུ་གུ་ཁྲིད་འགྲོ་ར། ད་ཁྱོ་ག་ལས་ཀ་ཡོད་དུས་ཨ་ནི་ག་ག་གི་ཞོགས་ཀས་ལས་ཀ་དགོངས་པ་ཞུས་ས། ད་ད་ལྟ་ག་ག་སྤུ་གུ་དང་འདི་རེད། ཨ་ནི་ང་མེ་ང་འགྲོ་ཡིན། ཨ་ཉིན་གུང་རྒྱབ་ནས་ནི་ང་ཁོ་ཁྲིད་འགྲོ་ཡིན། སོ་ང་ད་ལྟ་རང་དུག་ལོག་གྱོན་ཡིན་ར། ན་ང་ཐོན་ཡིན། ཨ་ནི་ག་རེ་སྟོན་གི་སྟོན་གི་བྱེད་གོ། ང་ཐོན་དེ་ཡོད། ད་ཉི་མ་གསུམ་དང་ནང་འཛུལ་ད། ད་ཉི་མ་གསུམ་རྗེས་ལ་ཕྱི་ལོགས་གཞི་ནས་མཐོང་སྐོར་དང་། ད་རུ་འུ་ཐུག་འགྲོ་སྐོར་ད་གཞན་པ་ད་འགྲོ་ཡ་ད་མ་རེད། གནམ་གཤིས་ཡོད་འདི་ད་སྡུག་ཅག་འདུག་མང་ང་ན་ས། མི་ན་ཡ་རང་རེད་ཤི། གནམ་གཤིས་ཡ་ཡ། ག་དུས་ན་གནམ་ཐོག་ལ་ཤི་རེད་ཀྱི་འགྲོ་ཆོག་གང་དགུན་ཁ་ཡིན་དབྱར་ཁ་ཡིན་ཅི་ག་ཧ་གོ་མ། ཆར་པ་བཏང་གིར་གངས་བཏང་གིར་ག་རེ་ཡིན་ཧ་གོ་མ། དཔྱིད་ཀ་ཡིན་སྟོན་ཀ་ཡིན་དགུན་ཁ་ཡིན་ཧ་གོ་མི་འདུག་མི་ཚང་མ་ནད་པ་བཟོས་འདུག་གནམ་གཤིས་དེ་འདྲའི། ལྟ་ན་སྙིང་རྗེ་མོ་འདུག་པར་ན་ལ། སྐྱུག་བྲོ་ཡ་འདྲ་དེ་ན་ད། ཨ་ནི་ནི་རེད། འདི་དགུ་དུས་ར། སྐས་འཛེག་འཛེག་ར། ཕ་ཆོས་ས་ནི་སྐས་འཛེག་འཛེག་ཡ་བ། དབུགས་ཁུ་ར་ས་སི། དབུགས་ད་མི་འདུག་གློ་མང་དྲགས་རྒྱག་སི་ཡ། མོ་ང་རང་ལ་གཟུགས་པོ་ལ་དཀའ་ལས་འདྲ་འདུག་ཨོ་ཚོ་ཡ་འཛེག་བྱས་ཡ། དབུགས་ཁུ་ར་ས་སི། གློ་ཡོད་བཞིན་ཚོ་རྒྱག་སི་མི་འགྲམ་འཛུལ་ད་ཤི། ད་དེ་ཀོ་རོ་ན་ནད་པ་ཅིག་འགྲོ་དུས་འདུག་ས་མི་ཟེར། ཨ་ཡ་ཡ། ཤེས་ད་ཡིན། ང་སྐར་མ་15་འདུག་ར། འགྲམ་རེ་ནས་ཡ་དེ་སི་ཡ་སི་འགྲོ། ནས་ཡ་ཁ་ཐུག་འགྲོ། འདི་ཚར། གའིས་ད་འགྲོ་དེ་ཡོད། ནམ་རྒྱུན་རོགས་མི་འདུག་གཟུགས་པོ་དབུགས་ཡོད་ས་ཡོད་དེ་ཡོད། ཧའི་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 རེད། ཉི་མ་གསུམ་པོ་ཤི་མ་ཤི་ན་ར། ཁ་ལག་ཡག་པོ་ཟ་འདུག་མི་འདུག་གཟུགས་པོ་སྐྱོ་བོ་ཆགས་ཀྱི་འདུག་ད་ང་མེ་ང་ལེ། འདིར་འདིར། C16་ལ་ཤ། འདིར་འདིར། འདིར་འདིར། འདི་རེད། འདི་རེད། ནང་ལོགས་ལ་དེ་ལ་དེ་ལ་ས། ཌོག་ཊར་སྒུག་བསྡད་ཡོད། ཌོག་ཊར་ཤ་ཚ་དྲགས་ཅེར། སྐུ་ཆུང་ཆུང་ཅེར་ར་སྐམ་པོ་ཅེར། ལོ་ཆུང་ཆུང་། སློབ་སྦྱོང་རྩོད་རྒྱུ་དེ་འགྲོ་གདོང་པ་ལྟར། ནར་སི་ཅིག་ལས་རང་ང་དེ་ཁྲག་ལས་སུ་ཀུན་ཡོ། ད་ཨམ་ཆི་ལི་རེད་ལ་སི་ཨམ་ཆི་པའི་བུ་མོར་ད། ཁྲག་ཡོད་བཙུགས་བཙོག་སུ་བཙུགས་སྐད་ཡོད་ཚ་སི། ན་དེ་ར་མང་ཨི་རི་ཊེཊ་བྱེད་ཆོག་ཡ་ལ་སི་ལ་བ་ཨམ་ཆི་གི་བརྟག་དཔྱད་བྱས་སི་ར། ཨམ་ཆི་ལས་ཨམ་ཆི་བརྟག་དཔྱད་བྱས་སོང་། ཨ་ནི་གོམ་པ་རྒྱག་དུས་དཀའ་ལས་ཡོད་འདུག་ཨ་ལ་སོང་ལན་པ། ཨ་ནི་ལངས། ནམ་རྒྱུན་དུ་ང་ཚོ་ལངས་ཅིག་བཟོ་ལྟ་བྱོས་ར། འོ་དེ་ལ་ཏིས་ཆུང་ཆུང་འགྲོ་འདུག་ལ་སི་ཨམ་ཅོག་ཉན་ར་ལ་སི། འོ་དེ་ད་གློ་རྒྱག་རྒྱག་གཉིས་ཡིན་ན་ཅིག་ཡིན་གྱི་རེད་ལ་སི་ར། ཨ་ནི་ལ་ཉི་མ་གསུམ་གློ་ཡོད་ཤེ་ན་ཚ་བོ། I mean, you know. གློ་རྒྱག་རྒྱག་གཉིས་ཡིན་གྱི་རེད་ལ། ད་ང་དེ་ད་ང་ལ་ཐུག་ས་རེད་ལན་པ། ཡོད་ཡོད་ཁོ་ར་གློ་རྒྱག་སི་ལན་པ། ཡིན་སྲིད་པ་རེད་ལ་སི། ནི་ཨེན་ཊི་བྷའི་ཡོ་ཊིག་འདྲ་བོ་ཅིག་སྤྲད་དགོས་ལ་སི་ཡ། ཨ་ནི་སྣ་ཁུག་འགག་འདུག་ལ་སི་སྤེ་རེ་སྤྲད་དགོས་ལ་སི་ཡ། སྨན་ཁང་ལ་ཞུ་དམིགས་བསལ་ཡོད་མ་ཡིན་འགྲོ་རང་རེད་དེ། ད་སེམས་པ་ཁྱེད་བཞིན་སླེབས་བོར་མ་གཏོགས་གལ་དམིགས་བསལ་ཡོད་མ། ད་ཁྲག་དེ་ཚོ་ཏིས་ཅེག་འདྲ་བོ་བྱེད་ར་བློ་བདེ་བོ་འགྲོ་ད། ཁྲག་ལེན་ཟེར་ཡ་ཁྲག་ཅེག་བྱེད་དགོས་ལ་སི། ཨ་ནི་ཀོ་བིད་ད་ལྟ་སྣ་ཁུག་ནང་རྒྱུ་ཡོད་དེ། CCT རེད། CSCTT རེད། ཨེ་འགྲོ་ཅི་ལས་ཐང་མ་ང་། འོ་དེ་ལས་ད་མོ་ཅིག་ལ་སོང་ན་གོ་ཚོད་མ་སི། ང་ནང་ལ་ལྟ་ཡིན་ལས་ར་ཡིན་ན་ང་ཡག་པོ་ལྟ་ཡི་མེད་ཧ་གོ་མེད་ལས་ཁྱོད་ཚོ་དེ་ཅིག་ལྟ་རོགས་བྱེད་ད་ལས་མོ་ལྟ་ས། ཡོད་ཞེ་ན་ཚོགས་རྒྱུ་འདུག་གས་ང་ཚོ་ནང་ལ་རྒྱུ་ཡ་རྫུན་མ་ཧྲ་གས། ཨ་མ་ཞེན་ཚ་རེ་རྒྱུ་འདུག་གས། ང་ད་ཚ་ཚི་ལ་འགྲོ། འོ་དེ་ལས་ར་མོ་རི་པོར་དེ་ལ་འོ་ལ་སི་ས་སྤེན་པ་ལ་ཡང་རྒྱུ་ཤོ་ལ་སི་ཡ། ཨ་ནི་གཟའ་སྤེན་པ་ལ་དེ་བྱེད་འོ་ལ་སི་ཁྲག་ན་རི་ཛལ་ག་རེ་ག་རེ་སླེབས་འདུག་ཁྱེད་རང་ག་འདྲའི་ཁྲག་འདུག་ཁྲག་མི་འདུག་དེ་སི་ཡར་རྒྱས་འགྲོ་འདུག་འགྲོ་མི་འདུག་ལྟ་འོ་ལ་སི་ཡ། འོ་འདི་རེད་ལ་སི་ད་ནུ་མོ་མོ་སྨན་ལེན་ག་འགྲོ་སི་སྨན་ལེན་ལི་རེད། ང་སྒུག་དེ་ཡོད་དེ། གཟུགས་པོ་ཚང་མ་ཐང་ཆད་དེ་ཤི། ནད་པ་ནད་རྐྱང་ཆགས་སི་ད་ཡིན་ན། སྨན་ཆག་པོ་ཅིག་ཡིན་ལ་སི་ཏེ། ད་མོ་ཨེ་པོན་མེན་ག་ཅིག་གཟའ་སྤེན་པ་ཅིག་ཨེ་པོན་མེན་ག་ཅིག་ཤུགས་ལེན་ག་འགྲོ་སི། གཟའ་སྤེན་པ་ཆུ་ཚོད་8་ཕྱེད་ཀ་ལ་ཤོག་ལ་སི་ཤོག་གི་ཡོད། ས་སོ། ད་ནང་ལོགས་དེ་ཡོད་དེ་སྨན་ཆག་པོ་ཞིག་སྤྲད་སི། བིལ་སྤྲད་སི། སྨན་གཅིག་མི་འདུག་ཨ་བིལ་སྤྲད་སི། ཕར་མ་སི་ནས་ལེན་ལ་སི་ཡ། སྨན་ཨེ་འདྲ་མང་པོ་སྤྲད་སི་ད་ད་རུང་བིལ་ཅིག་སྤྲད་སི། སོ་ད་ཀིན་འགྲོ་དེ། ཨ་ནི་ནང་ལོགས་དེ་ད། ཨ་ཡ། པ་ཡེ་ཤུ་ནི་ཡེ་ཤུ་ན་ཚོ་དོ་ཉོ་ཆེ་ཤི། དེ་འཛིན། སྙིང་རྗེ། ད་ད་ནད་པ་རེད་སྙིང་རྗེ། མ་མ། ཀོ་རི་ན་བུ་བུ། ཁོ་ན་མུར་མི་འདུག་ཡ། ད་དྲིས། སྨན་ཁང་འགྲོ་དེ་ཡོད། དེང་སང་སྨན་ཁང་ལ་དེ་ཁོ། སྨན་ཁང་ལ་ཁྲིད་དེ་ཡོད། སྨན་ཁང་ལ་དེ་འཛིན་ཚུ་ད་ད། ཨོ་སྟོད་ཡ་མ། སྙིང་རྗེ། དེ་དེ། སྨན་ཁང་ལ་འགྲོ་དེ་ཡོད། ཕྲུ་གུ་ཆུང་ཆུང་ཡིན་ལེ་ཤི། ག་རེ་ག་ཚོད་ཡ། ཆུང་ཆུང་ཡིན་པ་ར། ཆུང་ཆུང་ག་ས་ཡན་ཙི་གེ་འགྲོ། ཆུང་ཆུང་རེད། ཨུ་པ་འགྲོ་དེ་ད། ཨ་ནི་ཡ་རེད་ཨེ་ནི་འགྲོ་ཚེ་མང་པོ་ཞུ་ཙི་གེ་འགྲོ་སོང་། ཨ་ཕ་འགྲོ་ཅི་ད། ལག་པ་ཚང་མ་བཙོག་པ་ ལག་པ་བཙོག་པ་རེད། Look. What? ཨེ་ནི་ད། རེད། ང་གཉིས་སྨན་ཁང་འགྲོ་དེ་རེད། གཉིད་འཕྲོ་ཁོ་གཉིད་འཕྲོ་ཤི། ཨོ། ཨོ། Cutie pie. Cutie pie. Cutie pie. རེད། ཁོ་འདི་ནེམ་ཤིང་མི་འདུག་ད་ལྟ་ཨུལ་ཊ་ནེམ་མ་མི་ང་གཉིས་ལིབ་ན་སྐོར་ར་རྒྱག་ད། དེང་སང་ང་ཅི་ཨམ་ཆི་ཚ་ལེས་སུ་ཡིན་ན་ལེས་སུ་དེ་ད་རྩེད་མོ་རྩེ་ད་ང་ཚོ་ཨམ་ཆི་སྒུག་དེ་ཡོད། ཨམ་ཆི་སྒུག་དེ་ཡོད་ཁོ་རྩེད་མོ་རྩེ་དེ་ཤག་སྐྱིད་དེ། ཨ་མ། སྐྱིད་པོ་དེ། སྐྱིད་པོ་བྱེད་ཤི་ད། ད་ང་ཚོ་ད་ལྟ་ཌོག་ཊར་ཨེ་པོའིན་མེན་ཊི་ཚར་སོང་། ཡ། ཌོག་ཊར་ཨེ་པོའིན་མེན་ཊི་ཚར་ནས་ང་ཚོ་དེ་འགྲམ་ལ་ཁོ་ཌོག་ཊར་ཡོད་ས་དེ་ལ་ང་ཚོ་ཚོང་ཁང་བྱས་རེད་ཤ་ཁང་བྱས་དེ་ལ་འཛུལ་ཡིན་པ། ཨ་ནི་ང་ཚོ་ཤོ་པིང་འགྲོ་དུས་ད་ང་ཚོ་ད་ལྟ་ཌོག་ཊར་ཨེ་པོའིན་མེན་ཊི་ཚར་སོང་། ཡ། ཌོག་ཊར་ཨེ་པོའིན་མེན་ཊི་ཚར་ནས་ང་ཚོ་དེ་འགྲམ་ལ་ཁོ་ཌོག་ཊར་ཡོད་ས་དེ་ལ་ང་ཚོ་ཚོང་ཁང་བྱས་རེད་ཤ་ཁང་བྱས་དེ་ལ་འཛུལ་ཡིན་པ། ཨ་ནི་ང་ཚོ་ཤོ་པིང་འགྲོ་དུས་ཤི་བྷ་ལན་ཀེ་ཊི་ཉོས། བྷ་ལན་ཀེ་ཊི་ཌ་བལ་སའི་ཛི་བྷ་ལན་ཀེ་ཊི་ཉོས། ལུ་དྷི་ཡ་ན་རེད་ལུ་དྷི་ཡ་ན། ལུ་དྷི་ཡ་ན་བྷ་ལན་ཀེ་ཊི་ཉོས། ནང་ལ་བསྟན་གོ་ནང་ལ་བསྟན་གོ་ཧ་པིན་བསྟན་གོ་ར། ཡ། ནང་ལ་ཉལ་ཁྲི་ག་ལ་བྲིན་སོང་། ཨ་ནི་བསྟན་འཛིན་ཉན་པ། པ་པི་ཌོག་ཁ་ཆེ་ཉན་པ་ནི་ང་ཚོ་ཤོ་པིང་དེ་ཕྱིན། ཨོ་འདི་འདྲ་རེད། སྨན་སེམས་པ་ཡིན་ན་གང་ཞིག་ར་སྨན་ཁང་འགྲོ་བ་དང་དེ་གྲང་ངེ་འགྲོ་ཕྱིས་ད་ཡང་། སེམས་པ་རེད་སེམས་པ་ཡོ། དེ་བསམ་པའི་དེ་གྲུང་རི་རི་འགྲོ་ཆ་ད་ང་རང་གཉིས་ཀ་སྨན་ཁང་འགྲོ་ཚར་ཡིན། ང་རང་གཉིས་ཀ་ཀོ་བིད་ཊེ་སི་ཊི་བྱས་བཞག་བཞག་ཡོད་ད་རི་ཛལ་ཊི་ཨི་མེལ་ནང་བཏང་ལས་གོ་ལ་སི་ཡ། ཨོ་འདི་འདྲ་རེད་ནང་ལི་ར་ཐུག་གོ་ལོ་ཚང་མ་བའི། Keep peace. ག་རེ། འོ་ན་དེ་ག་རེ། སར་པ་རའི་ཛི། And brown and the yellow. Brown and white. White. ཁམས་པ། དགའ་སྐྱོ་དགའ་སྐྱོ། ལོ་ག་ཚོད་རྗེས་ལ་རེད། ལོ་10། མ་རེད་ལོ་8། ལོ་8་རྗེས་ལ། ལུ་དྷི་ཡ་ན་ཀམ་བལ། དེ་རིང་ང་ཚོ་ཚོང་ཁང་ཉོས་པ། ཨོ་ཨོ། དེ། སེང་གེ་སེང་གེ། ཊའི་གར་ཊའི་གར། སེང་གེ། ཊའི་གར། ལ་ཡོན། མཐུག་པོ་དེ། ཨ་ལས་སྙིང་རྗེ་འདུག་གས། ཨེ་འདྲ་བཏིང་ནས་བཞག་ན་སྙིང་རྗེ་ཡོད་ཟེར་ད། གྱོན་དེ་གྱོན་ར། ཊའི་གར་ཊའི་གར། སྙིང་རྗེ་འདུག་ག་ག་ཏིཤ། ཅལ་ནང་ཚང་མ་སུ་ཌེ་ཀོ་རེ་ཤན་བྱེད་ཅིག་ར་སྙིང་རྗེ་པོ་མཐོང་། ཤ་ཚ་འདུག་ད་དེ་ཁྱེར་ལིས། དེ་ཁྱེར་མ་ར་མ་པ་ཁུ་ཁེ་ན་འགྲོ་མ་མ། སྙིང་རྗེ་ས་དེ་བར་དུ་ཁྱེར་ལིས། ནང་ལི་ར་ནང་ལ་ལེ་ག་ག་དེ་འདྲ་ཌི་ནར་བཟོས་ཏེ་ཤ་དེ་སང་ད་ང་ཚོ་ལ་ཡ། ཨ་ནི། ང་ཁ་ཆེ་ལ་ན་སྨན་ཌོག་ཊར་གི་སྨན་ཅིག་སྤྲད་ས་འདི་ཁ་ལོ་ང་ཚོ་སི་ཊིམ་བྱེད་ཡོད་འགྲོ་སྨན་ཅིག་སྤྲད་ས་ར། སྨན་རེ་ཞིག་སྤྲད་ས་དེ་ཊེབ་ལེཊ་གཉིས་བླུགས་དགོས་འདུག་ར་ཆུ་ཚ་བོ་ནང་ལ། ཨ་ནི་ཨེ་འདྲ་བྱས་རེ་ཤག་ཨ་ནི་འོ་འདི་བྱས་ཡིན། ཁྱེད་རང་ཚོར་ངས་སྟོན་གི་སྟོན་གི་བྱེད་གོ། འདི་རེད་ཤག་དེ། ད་ང་འདི་ན་སྨན་བླུགས་ས་ཡིན་ད་ང་། འདྲེ་ཡོད་བ། ཀོ། Bye bye. Bye. Tick, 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 tick. A few moments later. ཨོ་ཀེ། ད་ག་ག་མ་དེང་ཞེས་ད། ཡ་དེང་རེད། ཨོ་ཀེ། ཡོད་ཡག་པོ་འདུག་གི་འདི། ཝིགས་ཝིགས། ཝིགས་རེད། སུ་པར་ཤ་མ། སང་ཆེ་སྐེ། ཡོད་ཀིའུཊ། ཨ་མ་གི་ང་སི་སང་ཆེ། ང་རྒྱབ་ལ་སྟོད་པོ་ར་ལེགས། Okay guys, ད་ད་ལྟ་ཡ་ང་འདི་བྱས་ཡིན། དེང་སང་ལ་སྨན་སྤྲད་ཡིན། དེང་སང་དགོང་དག་ཁ་ལག་ཟ་ཚང་མ་བྱེད་པ་སོང་། དེང་སང་ལ་སྨན་སྤྲད་ཡིན། སྨན་སྤྲད་ཡིན། སྨན་སྤྲད་ཡིན། ཨམ་ཆི་གིས་འདི་སྤྲད་ལ་ས། Continue. འདི་ continue. It's mommy good. Good. ད་འདི་བ་དེ་ནོ་ག་ཡིན། ད་གློ་སྨན་བྱོས། གློ་སྨན་བྱེད་རྒྱུ། ཁོ་ཚོ་འགྲོ་སོང་། འགྲོ་བ་མ་རེད་རེད། ཨ་ནི། འགྲོ་ལ་མ་ཆ་ལ་དུང་འགྲོ་ལ་ཡིན་པ། ཁ་ལ་སོང་ཟ་ཡ་མོ་ལེའུ་ཁོ་ལེའུ་ཡོད་མ་རེད། ང་ཚོ་རྒྱ་ཐུག་ལ་ཁོ་ལ་སྐད་ཆ། དེང་སང་གློ་སྨན་ཅིག་སྤྲད་སམ་ཅིག་གོ། གློ་སྨན། གློ་སྨན། གློ་སྨན་ཡོད་རེད་ག་དེ། དེ་ལ་མི་འདུག་འདི་ངའི་ཅིག་འདི་ཚང་མ། ཡ་དེ་དེ་དེ། ཨ་ནི། དེ་དེ། དེ་ཁོ་གློ་སྨན་རེད། དེ་ག་རེ་དེ་གཟུགས་པོ་ཁྲིམས་རེད། ད་དེ་ཨམ་ཆི་གིས་འདི་སྤྲད་དེ་གློ་སྨན་ཅིག་ད་ཡ། ཨ་ནི་ཚ་བ་སྨན་ང་ཡོད་ལ་ཡིན་པ་ཁ་ས་ཁ་ཚིན་སྤྲད་དེ་རེད་ཡ། འོ་དེ་རང་ཅག་སྤྲད་ལ་སི་ཡ་དེ། ཨ་ནི་ཡུ་རོབ་ནང་ལ་ཡོད་མཁན་ཚོ་ཡ་འདི་སྤུ་གུ་ན་ན་དཔེ་ཡག་པོ་རེད་ད་སྨན་འདི་ཨལ་ཇི་ཕོར་ལ་ཡ་ཚ་བ་སྤུ་གུ་ཚ་བ་འབར་ཕྱིན་ན་ལམ་སང་འདི་སྤྲད་ལོ་དཔེ་ཡག་པོ་རེད། ཨ་ནི་ངས་ཨེན་ཊི་ཌ་རའི་སྤྲད་དང་ལེན་པ་ཀྲིམ་ཅིག་ཁ་ཆེ་ཁོ་ཁོ་ཤ་ཡོད་ཡོད་ཌ་རའི་ཡོད་རེད་ཡ། ཨ་ནི་ཡོད་ཡོད་བྲེག་གི་འདུག་ཡ་ཁོ་གི་ཨེན་ཊི་ཕྱིན་ངས་འདི་ཅི་ལོང་ཡིན་པ། ད་ངས་སྨན་ཚང་མ་ཨེན་ཊི་ཕྱིན་བླུགས་ཤ་ཡོད་ཡ། ཨ་ཡ་ཡི། ཁོ་གློ་སྨན་ཞིག་སྤྲད། གློ་སྨན། ངས་བསམ་ག་ག་ཁྱོད་ད་ཡོད། དྲན་པ་བརྗེད་མ་འདུག་མེད་ཡ། ལས་ཀ་ཅིག་བསྐུར་དུས་དེ་སྤྲད་ད། ཆུ་སྤྲད་ད། ཆུ་སྤྲད་ད། ཆུ། ག་ག་ལ་ཅིག་བྱེད་ལ་ཡོད་ར་ནང་ལི་ར་དྲན་པ་བརྗེད་སོང་མ་འདུག་ལས་མ་རྣམ་རྟོག་ཟེར་ད། ཆུ་གློ་སྨན། འདི་ཆུ་གློ་སྨན། ག་དུས་ན་དགོང་སོ་རི་སོ་རི་སོ་རི་ལ་ན་ད་ཚང་མ་འགྲིག་ཡོད་ན་ད་ང་ཡི་སོ་རི་ལ་འདས་སར། མ་རེད་ར་ཡ། རྟག་པ་ནི་འདྲི་བྱེད་ར་རྟག་པ་སོ་རི་ལ་ཡོད། འདི་འདི་སོ་རི་འདི་སོ་རི་འདི་ད་འགྲོ་ཡོད་ན་ད་ང་ཡི་སོ་རི་བྱེད་སར་རྟག་པ། དངོས་གནས་ལ་ཡིན་ད། སོ་རི་རྟག་པ་སོ་རི་ནི་མི་འདི་ད་ཞེ་མི་རྒྱག་སར་དགོངས་སོང་ང་ཞེ་མི་རྒྱག་སར་ད། ཨེ་བྱེད་ད་ནུས་འགྲུབ་ནུས་འགྲུབ་རང་བྱེད་ར་སོ་རི་རྐྱང་ལ་ཡོད། སོ་རི་རྐྱང་། ཀིན་ཏོ་དོ་ཨེ་འདྲ་ལ་ཡིན་ན་ར་ཡ། ཨེ་འདྲ་ལ་ཡིན་ད་ང་ཡི་ནུས་འགྲུབ་བྱེད་འདི་སར། ག་ག་ལུང་ལ་དགོན་ད་སོ་རི། འགྲམ་དུ། མི་ན་ནས་རླུང་ལངས་འདུག་ཧེ། མི་འདུག་གཅིག་གཉིས། གསུམ། བཞི། ལྔ། གྲྭ་ཡིན་ལོ། གཅིག། ཡ་ལ་ཡ་སློབ་མའི་ཡོད་འཇོག་རེ་འདྲི་རུ་བྲིས་རུ་ཡ་སློབ་མའི་འཇོག་ཚར་ལོ་ཆུ་ནང་ལ་ར་མིག་ཕྱིན་ཐིགས་པ་རྒྱག་ཅིག་ཡིན་བྲིས་ཡ་གོ་ནས་ག་རེ་ཡིན་ལ་འོ་ད། ད་གོ་མི་ཡ་པར་སྤྲད་ཨ་པ་དེ་བཀྲུས་ད་ལབ། ཁུ་ཆུ། ད་གོ་མི་ས་ཚ་སུ་ཡ། ད་ཚ་རེད། ཡ་དེ་ཅི་ཅི་ཚ་རེད། མོ་གོ་གཙང་མ་བཀྲུས་ད་འགྲིག་སོང་། ཁྱི་སྐད་ལ་འདི་ཞུ་བ་མི་ཐུབ་རེད་དེ་ཤོད་ད། དེ་ཤོད་ད་གུ་རི། དེ་ཤོད་ད་དེང་སང་། ཉིན་མར་གྱི་སྙིང་ག་ཨམ་ཅོག་ཁྲག་བྲལ་རེད་ཉིན་མར་གྱི། མི་དེ་སྐད་རྒྱག་ཐུབ་གོ་མ་རེད་སྙིང་ག་ཨམ་ཅོག་མ་ཁོ་ཏོག་ཏོག་བྱེད། ང་ནི་སྐྱེས་པར་དགའ་འདི་ཤི། ཨ་ལེས་ར་ག་ག་ལས་ཀ་གལ་ཆེན་པོ་དེ་ཨ་ལེས་སོ། ཨ་ནི་དེང་སང་ཁ་ལག་ཟ་ཚང་མ་བྱེད་ཚར་རེད། ཨ་ནི་ལས་ག་ག་ལས་ཀ་གལ་ཆེན་པོ་བྱེད་ལ་འགྲོ་རེད། ཁོ་རང་ལ་གལ་ཆེ་དྲགས་ལ། ཧ་གོ་སོ་རེད་འགྲོ་བྱ་རེད་དོ། ད་ད་ག་ག་ཡི་ར་ང་ལ་ཨེ་ལས་དེ་རིང་ཨེ་ལས་དེ་ག་ག་ལས་ཁྱོད་ན་ཡི་དོ་ཨ་ལས་ར། ངས་ཁྱོད་ལ་དེ་རིང་ཌི་ནར་ཡོད་ཞིམ་ཞིམ་མདོག་ཁོ་ཅིག་སི་པེ་ཤལ་ཅིག་སྤྲད་འོ་ལས་ཡ། ད་སི་པེ་ཤལ་ག་འདྲ་འདུག་ངས་ཁྱོད་ཚོ་སྟོན་འོ་ལོ། ཀོ་མེན་ཊི་ནང་བྲིས་ཡ་ལོ། སི་པེ་ཤལ་རེད་དོ་རེད་མི་འདུག་བྲིས་ཡ་ལོ། ཡིན་གཅིག་མིན་གཅིག་བྲིས་ཡ་འོ་དེ། ཏན་ཏན་དེ་སི་པེ་ཤལ་རེད་ཤག་ལེ། ཞིམ་མདོག་གཏོང་འདུག་གེ་ག་ག། ཞིམ་མདོག་འདུག་ཀྱེ་བཟོས་འདི་ཀྱེ་བཟོས་ཁོ་ར་ལ་ཡོད་སྒོར་སི་ལེ་ཅོ། ཡིན་ཅེ་ང་བཟོ་ལ་ཡ་མ་ཡིན་ཅེ་བཟོ་ཡ་པུ་ར་མོ་རང་བཟོ་ད། ག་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 དུས་ཚོད་ཟིན་ནས་འགྲོ་གོ་ཐུར་ག་ང་འགྲིག་སི་མ་མང་དྲགས་ལུགས་ཤི། དེ། འདི་ནང་ལོགས་འདི་འདི་རེད་ཁྲེ་བེ་ཏི་ཡོད་ཨ། ཤྲིམ་རེད་ཤྲིམ། ཤྲིམ། ཉ་ཤ་ཉ་ཤ། ཞིམ་མདོག་ཆ་ཤི་ག་ག། ཁོ་ས་ཟེར། ཁོ་ས་རེད། ཁོ་ཐུག་པ་བཏུང་ཚོ། ཐུག་པ་ཡང་བྲལ་བཏུང་སོ། འདི་འདི་རེད་ལེ་མོན་ཊི། དེ་ག་སེ་རིན་ཆེ་ཅིག་ཏོ། སྣུམ་དང་ཅི་གང་ཡོད་མ་རེད་ད། འདི་འདི་ཤོག་གུ་འདི་སྟེང་ནས་བཞག་རྒྱུར་སི་ཊིམ་བྱེད་རྒྱུར། ཤྲིམ་རེད་ཤྲིམ། Thank you ག་ག་ཌར་ལིང་། ག་ག་ཌར་ལིང་ཉི་མ་གསུམ་མྱངས་ར་ག་ག། ག་ག་ཐེང་ཀྱུ་ལོ་ག་ག། ཁ་ལ་ཡག་པོ་ཟ་ནི། སྙིང་རྗེ་ང་དེ་ན་ཚ་དེ་ཡག་པོ་དྲན་འགྲིག་ཟེར་ང་འོ་དེ་མེན་ད། ང་རང་སྤུ་གུ་དང་ང་སྙིང་ག་ན་ར་ང་ཁོ་ལ་ཡོད་སྙིང་རྗེ་ཟེར་ཤོད། འགྲོ་སོ་མ་གོ་ལ་འགྲོ་སོ། ཏྲི་རེད་བསམ་བྲེ་ར། ལས་བྲོས་འགྲོ་བྱེད་དེ་ས་བྲོས་ཀྱི་བས་དེ་ས་བས་ང་ཀོ་རོ་ན་ང་ལ་ཀོ་རོ་ན་ཡོད་བསམ་གྱི་ས་བྲོས་ཀྱི་བས་བྲོས་ཀྱི། ཉི་མ་ཡིན་ར་ཚུ་ཐམས་ཅད་ད་ཐམ་འོ་ཏྲེ་བྱེད་ད་དེ་ས་ད་བས་ཕ་བྲོས་ཕ་ཐབ་ར་བྲོས་འགྲོ་བྲོས་འགྲོ་གི། ག་ག། སྙིང་རྗེ་ང་དང་སྤུ་གུ་གཉིས་ཀ་ན་ར་ཡ། ང་ནི་ཁོ་ལ་ཡོད་སྙིང་རྗེ་ང་ཨེ་འདྲེར་ད་ཡ་ཡ། ང་རང་ན་རོ་ཕྱིན་ན་ཡ་ང་མི་ཕ་ཆོ་ཡོད་ཡ་ངས་དེ་ང་ལྟ་ཐུག་མེད་ཡོད་སེམས་པ་ན་གི་ཡོད་ཡ། ཁ་ཚིག་ཁོ་སྙིང་རྗེ་ད་དངངས་སྐྲག་དངངས་སྐྲག་དངངས་སྐྲག་ཡོད་པ་ར་སྐྱིད་མི་ད་སྤུ་གུ་གཉིས་ཀ་ན་ན་ཨ་འདི་ག་ལ་ཁོ་རང་ལས་ཀ་ཨ་ནང་ལ་འགན་སྐྱེ་ཨ་མ་ང་སྙིང་ཡོད་ཅེས་ཟེར་ཤེས། གོ་འདའ་ད་ལ་རི་ལ་ཙི་གོ་འདའ་ཡིན་ལ་ཡིན། འགྲིག་མ་དེ་དེ་ས་དེ་ས་ཀིས་ཐག་རིང་པོ་འགྲིག་ངུ་ངུ་ལེ་དེ། ཞིག་འདུག་ལ། ཡ་ཡ་གའི་སི་ད་ཁ་ལ་སེ་ལ་ག་གའི་སི་པེ་ཤལ་ཡིན་ལ་སི་ད་དེ། ཨོ་ཁེ་གའི་སི་ཁ་ལ་ས་སན་ཐུག་ལ། ད་དེ་སི་ག་ང་དེ་ཅིག་སན་ད་ཡི་ར། ཞིམ་པོ་དང་། ཁ་ར་བེ་ཏར། བྲོ་ཡོད་ཤེས། ཡང་སྔོན་ཆད་འདི་ཚོ་ཐུག་ཆེན་ཟ་ཡ་རེད་དེ། སོ་སོ་ལོ། སོ་ཡ་ཟ་ལོ། སོ་སོ་ལོ་འདི་ཤི། ཡ། ཐུག་ཆེན་ཟ་ཡ་རེད་དེ་སྔོན་ཆད་ན། སོ་དང་འདི་ཟ་ཡ་རེད། འདི། ཡར་པར་ར། Yummy, yummy, yummy. ག་ག་སྙིང་རྗེ་ང་དང་བུ་དྲག་ར་ཁོ་གདོང་པ་ཁོ་ར་ཅན་ཅི་ཞིང་ཅི་ཁ་ཚིག་ད་ཁོ་ར་ཁོ་ར་ལུག་འདི་ཞིང་ཅི། ང་ར་ནན་ཤི་འགྲོ་བྱེད་སི་ཡ། ད་ང་ནར་ཞིག་འདུག་ཁོ་ཁོ། Okay guys, ཨ་ནི་ད་ང་ཚོ་ཁ་ལག་ཟ། ཨ་ནི་ག་ག་གི་སྣོད་ཆས་ཚོ་ཚང་མ་བཀྲུས། ཨ་ནི་ང་མེ་ཟ། དེང་སང་ད་ཟ་ཐང་ངན་ཟ་ས་རེད། ཨ་ནི་ཚང་མ་ཚ་སོ་གདོང་པ་བཀྲུས་སོ་བཀྲུས་ཚང་མ་བྱས་ཚར་ཡིན། ད་ཉལ་ས་ནང་སླེབས་ཡོད། ཞེས་པ་སྔོན་ཆད་ཕར་སོ་ཕ་ལ་བསྡད་དགོས་བསམ་ཚེ་ཡང་དེང་སང་ཐང་ཆད་ཀྱི་འདུག་ལ་སོང་དེ་ཕྱིར་ཉལ་ས་ནང་ཚུར་སླེབས་ཡིན། ཁོ་དེ་འདུག་ཨ་ནི་ཨ་ཕ་ཕ་ག་ཡོད་རེད། ཨ་ཕ་ག་ ཧའི། བིག་བོས་རྫོགས་ར་ཅ་པ་རེ་ཅི་གང་བྱས་མི་འདུག་དེ་མིན་ན་ཁོ་ང་ལ་ཡ་བྱིན་མ་རེད། བིག་བོས་འདི་རྫོགས་ནས་ཡག་པོ་བྱུང་སོང་། ར་ཌར་ལིང་། ཞེས་པ་ང་ལ་ཡ་བྱིན་མི་ཡག་གི། རེད། ཝེ། ཞེས་པ་ང་ལ་ཡ་བྱིན་མི་ཡག་གི། ཡ་བྱིན་གི་ལ་འཛུམ་བྱས་རོགས། རེད། ཨ་ནི་ཡ་ད་ང་ཚོ་འདི་རྗེས་ལ་ང་ཚོ་ད་ལྟ་ཏིས་ལྟད་མོ་རུ་ད་ལྟ་ད་སྔ་པོ་རེད་ཤག་སྔ་པོ་ལ་ད་ཆུ་ཚོད་8་དང་9་པ་ཟིན་པ་སྐར་མ་15་འགྲོ་རེད་ཤག་སྔ་པོ་འགྲོ་ར་ད། ཨ་ནི་དེང་སང་སློབ་གྲྭ་བཏང་གོ་མ་ར། ཨ་ནི་འོ་འདི་བཞིན་ལྷོད་ལྷོད་བཞག་གི་ཡོད། གཞན་པ་སློབ་གྲྭ་བཏང་གི་ཡོད་ན་ད་ཁོ་ཉལ་ལྷོད་ལྷོད་འདུག་ང་ར་ན་དེ་ཡོད་ར། འོ་འདི་རེད། ཨ་ནི་ད་དེ་རྗེས་ལ་ང་ཚོ་ག་ལེ་ག་ལེ་ཉལ་གི་ཡིན་ར། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ཡ་ཨ་ནི་ཚང་མ་ལ་གུཌ་ནའིཊ། ཨ་ནི་ ཉལ་ཚར་རེད་ངེད་ཀྱི། འོ་འདི་འདྲ་རེད། དེང་སང་ཁོ་ན་གོ་ར་ཁོ་བིག་བོས་ཁྲ་གོར་ད་དེ་དེ་མ་ད་ཡ་ར་གོར་ཁོ། ཁ་ཅིག་ལྟད་མོ་མ་བལྟས་ན་ཡང་ཁོ་འཕག་འཚག་རྒྱག་གི་ད་འཕག་འཚག་རྒྱག་རང་ཚ་བ་འབར་གི་འདུག་ཡ། ཨ་འདི་བཞིན་ལྟད་མོ་ལྟོས་ཤག་ར་གཟུགས་པོ་ལྷོད་ལྷོད་འདི་ཡི་འདུག་ཨེཊ་ལིསཊ། Like, subscribe, share, comments. Gaga family. ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་གི་མ་རེད། ཡ་ཨ་ནི་གའིས་ཚང་མ་རྗེས་མ་བརྙན་ཐུང་ཅིག་དེ་སང་བའི་ལབ་བའི་ལབ་བའི་ལབ། Hi, good night, Gaga family ལབ། ཡག་པོ་བྱེད་ལ་ཨེ་ལྟད་མོ་འཕྲོག་ད་མ། ཁོ་ལ་མ་རེད། ལ་ད་ལ་ད་ལ་ད། མ་མ་བུ་བུ་ཀོ་རི་ན་བུ་བུ། No. ཀོ་རི་ན་བུ་བུ། No. སུ་བུ་བུ་རེད། No. སུ་བུ་བུ་རེད། མ་མི་བུ་བུ་རེད། མ་མི་བུ་བུ་རེད། ཨ་ཡ་ཀོ་རི་ན་ལབ་ན་ཁོ་རང་དགེ་རྒན་རེད་ཡ། ཀོ་རི་ན་བུ་བུ་ལབ་ན་རྣམ་རྟོག་ཟེར་ཡ། ཡ་ཡོད་དགའ་བོར་དང་དགེ་རྒན་འདི་ལ་ཡ་ཡིན་ན་ཀོ་རི་ན་བུ་བུ་ལབ་ར་མ་རེད་ལབ་ར་མ་མི་བུ་བུ་ལབ། Okay guys, ཨ་ནི་ད་བརྙན་ཐུང་འདི་ཙམ་བཞག་གི་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ་ལྕགས་པོ་གནང་གོ། Bye. སང་ཉིན་བརྙན་ཐུང་མཇལ་ཡོང་། རྗེས་མ་ལ་མཇལ་ཡོང་། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་།